དེ་ད་དྲན་པ་ཉེར་བཞག་སྒོམ་ཁྲིད་ཟེར་ཡ་དེ། ཁོ་དཔེ་ག་རེ་ཟེར་དགོས་རེད། སེམས་དམིགས་གཏད་གཅིག་གི་ཐོག་ལ་རྩེ་གཅིག་ཏུ་བཞག་ནས་སྒོམ་གྱི་ཡོད་དེ། དེ་ཏོག་ཙམ་ཅིག་ཕར་རྒྱུན་བསྲིངས་ནས་ཉི་མ་གཅིག་གཉིས་མ་ཡིན་པ་ཅིག་ནས་ཏོག་ཙམ་རྒྱུན་བསྲིངས་ཐུབ་པ་ཡིན་ན་ཕན་ཐོགས་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། སོ་སོའི་གི་བློ་སྦྱོང་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། དཔེ་མི་སྲིད་པ་ཕན་ཐོགས་ཡོད་རེད། ཕན་ཐོགས་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ག་རེ་ཟེར་དགོས་རེད། བློ་སྦྱོང་གི་ཐོག་ལ་དུས་ཚོད་བཏང་ནས་བློ་སྦྱོང་བྱས་པ་ཡིན་ན་ཡང་། ཁོ་དུས་ཚོད་དང་མཐུན་པའི་འབྲས་བུ་ཅིག་ཡོང་མ་ཐུབ་ཡ་དེ། དུས་ཚོད་དང་མཐུན་པའི་བློ་སྦྱོང་དེ་སོ་སོའི་སེམས་ལ་འཇགས་མ་ཐུབ་ཡ་དེ་ལ་རྒྱུ་རྐྱེན་མང་པོ་ཡོད་རེད། དེ་ནང་ནས་རྒྱུ་རྐྱེན་ཤུགས་ཆེ་ཤོས་དེ་ག་རེ་ཆགས་འདུག་རེད་ཟེར་ན། སེམས་པ་བློ་སྦྱོང་གི་ཐོག་ལ་མ་ཚུད་ཡ་དེ་རེད། ག་རེ་ཟེར་ན་ང་རང་ཚོ་ལུས་པོ་དེ་སློབ་ཁང་ནང་ལ་ཡོད་རེད། བློ་སྦྱོང་བྱེད་ས་གི་དཔེ་ཆ་གི་མདུན་ལ་དེབ་ཀྱི་མདུན་ལ་ཡོད་རེད། དེ་ཡིན་ན་ཡང་སེམས་དེ་ཁོ་ག་རེ་ཟེར་ལུས་དེ་ཕ་གི་བློ་སྦྱོང་བྱེད་ས་གི་ཁོར་ཡུག་དེ་ལ་ཡོད་པ་ཡིན་ན། སློབ་གྲྭ་ནང་ལ་ཡོད་པ་ཡིན་ན། དགེ་རྒན་མདུན་ལ་ཡོད་པ་ཡིན་ན་ཡང་། དཔེ་ཆ་གི་མདུན་ལ་ཡོད་པ་ཡིན་ན་ཡང་། སེམས་པ་དེ་ག་རེ་ཟེར་དགོས་རེད། ཕྱི་རོལ་ལ་འཕྲོ་བྱས། སེམས་དེ་ཕ་གི་དཔེ་ཆ་ནང་སྐོར་གནས་མ་ཐུབ་པ་དེ་གིས། ཨ་ནི་ང་ཚོ་དུས་ཚོད་རིང་པོ་ཅིག་འགྲོ་བ་ཡིན་ན་ཡང་དུས་ཚོད་དང་མཐུན་པའི་བློ་སྦྱོང་གི་སེམས་པ་ནང་ལ་འཇགས་མ་ཐུབ་ཡ་དང་། བློ་སྦྱོང་དེ་ཁོ་ཡར་རྒྱས་འགྲོ་མ་ཐུབ་ཡ་གི་རྐྱེན་རྩ་གཙོ་བོ་གཅིག་དེ་སེམས་བློ་སྦྱོང་གི་ཐོག་ལ་མ་གནས་པ་དེ་ཡིན་དུས་ཙང་ནི། ཨ་ནི་དྲན་པ་ཉེར་བཞག་གི་སྒོམ་ཁྲིད་དེ་དཔེ་དེ་དུས་ཡུན་ཏོག་ཙམ་བསྲིངས་ཐུབ་པ་ཡིན་ན། དྲན་པ་ཉེར་བཞག་དེ་ཆེད་དུ་གཉེར་ནས་སེམས་དམིགས་པ་གཅིག་གི་ཐོག་ལ་བརྟན་པོ་གནས་ཡག་གི་ཐབས་ཤེས་དེའི་ཐོག་ནས་སྒོམ་ཁྲིད་དེ་སྒོམ་དེ་ཡིན་དུས་ཙང་ནི། འདི་ད་ཁོ་སྒོམ་བྱེད་ཀྱི་སེམས་པ་དེ་གཅིག་ཡིན་ཙང་དེ་བློ་སྦྱོང་གཞན་པ་ག་རེ་ག་རེ་ཡིན་ན་ཡང་སོ་སོའི་སེམས་དེ་བརྟན་པོ་ཆགས་སོང་ན། ག་སོ་བྱ་བ་གང་འདྲ་དང་བློ་སྦྱོང་གང་འདྲ་ཅིག་གི་ཐོག་ལ་བཞག་པ་ཡིན་ན་ཡང་དཔེ་ཏག་ཏག་བརྟན་པོ་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནི། དེའི་ཐོག་ནས་ཡང་སོ་སོའི་གི་བློ་སྦྱོང་གཞན་པ་དེ་ཚོ་ལ་ཡར་རྒྱས་འགྲོ་ཡ་ལ་ཡང་དཔེ་དེ་ནུས་པ་དང་། འོད་ཡོད་རེད་བ། འོད་ཐིག་དེ་འདྲས་བསམ་བློ་བཏང་ནས་སྒོམ་ཡ། ཡང་ཁ་ཤས་ཀྱིས་ཆོས་ལུགས་སོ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 ་གི་སྟོན་པ་ཡོད་རེད་བ། དེ་འདྲའི་སྐུ་བརྙན་ལ་བསམ་བློ་བཏང་ནས་སྒོམ་ཡ། ཡང་འགའ་ཤས་ཀྱིས་ག་རེ་ཟེར་དགོས་རེད་ཅི། ཕྱག་མཚན་དཔེར་ན་ཆ་བཞག་ན་ཆོས་ལུགས་སོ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 ་གི་བསྟན་པའི་ཕྱག་མཚན་འདྲ་བོ་དེ་འདྲ་ལ་བསམ་བློ་བཏང་ནས་སྒོམ་ཡ། ཡང་འགའ་ཤས་འགའ་ཤས་ཀྱིས་ཅིག་རྡོ་རྗེ་དམིགས་པ་ལ་བཞག་ནས་སྒོམ་ཡ། དེ་འདྲ་བྱེད་དུས་སྐབས་ལ་དམིགས་གཏད་དེ་སོ་སོའི་གི་མཐུན་གཏད་ག་འདྲ་ཅིག་ཡོད་ན་ཡང་དམིགས་གཏད་དེ་འདྲའི་གི་ཐོག་ལ་བཞག་ན་སྒོམ་ཆོག་གི་རེད། རིགས་འགའ་ཤས་ཀྱིས་ནི་ང་ཚོ་མང་ཆེ་བ་ཅིག་དགའ་པོ་བྱེད་ཡ་དེ་སྟབས་བདེ་པོ་ཡོད་དུས་སྐབས་ལ་དབུགས་འབྱུང་རྔུབ་ལ་བསམ་བློ་བཏང་ནས་སྒོམ་ཡ་ཅིག་ཡོད་རེད་བ། འོ་དེ་འདྲ་བྱས་ན་ཡང་འགྲིག་གི་རེད། ནང་པའི་ངོས་ནས་ད་དམིགས་གཏད་མཆོག་ཏུ་བྱེད་པ་དེ་ག་པར་བརྩི་གི་ཡོད་རེད་ཟེར་ན། སངས་རྒྱས་ཀྱི་སྐུ་གསུམ་ལ་དམིགས་གཏད་བཞག་པ་དེ་ཞེ་པོ་ཅིག་གལ་ཆེན་པོ་གསུངས་ཡོད་རེད། ནང་པའི་ངོས་ནས། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་ལ་གལ་སྲིད་སངས་རྒྱས་ཀྱི་སྐུ་གསུམ་ལ་དམིགས་ནས་དྲན་པ་ཉེར་བཞག་བསྒོམས་པ་ཡིན་ན། ཨ་ནི་ཅིག་འཇོག་སྒོམ་གྱི་ཕན་ཡོན་དེ་སོ་སོ་ལ་ཐོབ་པ་ཙམ་དུ་མ་ཟད། ཡང་སངས་རྒྱས་རྗེས་སུ་དྲན་ཡག་དང་། དེ་འདྲའི་གི་ཐོག་ནས་རང་བཞིན་གྱིས་ཨ་ནི་དགེ་བ་གཞན་པ་མང་པོ་ཅིག་ཨ་ནི་སོ་སོ་ལ་ཐོབ་ཀྱི་ཡོད་རེད་ཟེར་བ། ཐོབ་ཀྱི་ཡོད་རེད། དེ་གཅིག་རེད། ཡང་ང་ཚོ་ཅིག་སངས་རྒྱས་ཀྱི་སྐུ་གཟུགས་འདྲ་བོ་ཅིག་ལ་དམིགས་ནས་གལ་སྲིད་ཞི་གནས་དང་འཇོག་སྒོམ་བྱས་པ་ཡིན་ན། ཡིན་ན་ཡང་དེ་དུས་ནང་པ་ཆགས་འགྲོ་གི་རེད། དེ་ཆགས་ཀྱི་མ་རེད། དཔེར་ན་ཅིག་མི་ཡིན་ན་འདྲ། སྔོན་གྱི་ཕེབས་ཟིན་པའི། ད་ལྟ་བཞུགས་མེད་པ་ཡིན་ན་སྔོན་ལ་འདས་ཟིན་པའི་སྐྱེས་བུ་དམ་པ། དེ་འདྲའི་གི་སྐུ་བརྙན་དེ་སོ་སོ་གིས་མཐོང་འོང་དུས་སྐབས་ལ་སོ་སོའི་སེམས་པ་ནང་ལ་ཞི་བདེ་སྤྲད་ཐུབ་མཁན་དང་། བདེ་བ་སྤྲད་ཐུབ་མཁན་དང་། དཔེ་ད་ག་རེ་ཟེར་རེད། དགའ་བའི་ཚོར་བ་སླེབས་ཐུབ་མཁན་དེ་འདྲའི་གི་དམིགས་གཏད་ཅིག་ཡིན་ན། དེའི་དམིགས་གཏད་དེ་ལ་བཞག་ནས་ཁོ་དྲན་པ་ཉེར་བཞག་སྒོམ་ན་ཡང་འགྲིག་གི་རེད། ཡིན་གཅིག་མིན་གཅིག་ཁོ་དམིགས་གཏད་སངས་རྒྱས་ཀྱི་སྐུ་གཟུགས་འདྲ་བོ་ཅིག་ལ་དམིགས་འོང་དུས་ནི། ཁོ་ག་རེ་ཟེར་རེད། ཅིག་ནང་པ་ཆགས་དགོས་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་མ་ཡིན་པའི་གི་བསྟན་པ་གཞན་པ་ཡོད་རེད་བ། བསྟན་པ་གཞན་པ་དེ་འདྲའི་གི་སྐུ་བརྙན་དང་གང་ལྟར་ཀྱང་སོ་སོའི་གི་ཨ་ནི་པའི་དམིགས་གཏད་དེ་སེམས་ཀྱི་ནང་ལ་བསམ་བློ་བཏང་འོང་དུས་སྐབས་ལ་དཔེ་ད་སེམས་ལ་དཔེ་ད་བདེ་བའི་ཚོར་བ་སླེབས་ཐུབ་ཡ་གཅིག་དང་། སེམས་ལ་ཞི་བདེ་སྤྲད་ཐུབ་ཡ་གཅིག་དང་། དེ་འདྲའི་གཅིག་གི་དམིགས་གཏད་ཅིག་སོ་སོའི་གི་ཆེད་དུ་གཉེར་ནས་བཙལ་ནས་དམིགས་གཏད་དེ་འདྲའི་གཅིག་གི་ཐོག་ལ་བཞག་ཐུབ་པ་ཡིན་ན་ཡག་པོ། དྲན་པ་ཉེར་བཞག་སྒོམ་མཁན་དེ་ལ་ག་རེ་ཟེར་དགོས་རེད། སྒོམ་མཁན་གང་ཟག་དེ་ལ་རིགས་གཉིས་ཡོང་གི་རེད། གཅིག་དེ་ག་འདྲ་སེ་ཡོང་གི་རེད་ཟེར་ན། སོ་སོ་གིས་ད་ག་རེ་ཟེར་དགོས་རེད། ཉིན་རེ་བཞིན་དུ། ཉི་མ་རེ་རེ་བཞིན་དུ་སོ་སོའི་གི་སེམས་ཀྱི་ནང་ལ་སེམས་འཁྲུག་པ་དང་སེམས་ཏོག་ཙམ་ཉིན་རེ་བཞིན་དུ་སེམས་ཏོག་ཙམ་མར་ཅིག་ཞི་བ་ཅིག་གནས་རོགས་བྱས་ན་སོ་སོ་འདྲ་བོ་དེ་འདྲའི་གི་མི་དེ་འདྲའི་མ་གཏོགས་མེད་མཁན་གྱི་དྲན་པ་ཉེར་བཞག་སྒོམ་མཁན་གཅིག་ཡོད་རེད། ཡང་སྒོམ་མཁན་གཞན་པ་གཅིག་ལ་ག་རེ་ཡོད་རེད་ཟེར་ན། དེ་དང་ཆབས་ཅིག་ཏུ་སོ་སོའི་གི་དྲན་པ་ཉེར་བཞག་སྒོམ་དེ་ཏོག་ཙམ་ཡར་རྒྱས་འགྲོ་རོགས་བྱས་ན་ཟེར་བ། ཉི་མ་དང་པོ་ལས་ཉི་མ་གཉིས་པ། ཟླ་བ་དང་པོ་ལས་ཟླ་བ་གཉིས་པ། ལོ་དང་པོ་ལས་ལོ་གཉིས་པ། ཏོག་ཙམ་རྒྱུན་བསྲིངས་ནས་ངེད་ཀྱི་དེ་སེམས་ཀྱི་དྲན་པ་ཉེར་བཞག་སྒོམ་དེ་ཏོག་ཙམ་ཅིག་ཡར་རྒྱས་འགྲོ་རོགས་བྱས་ན་སྙམ་པའི་བསམ་བློ་འཁོར་མཁན་གཅིག་གཉིས་ཡོང་ཆོག་གི་རེད། ད་དང་པོ་དེ་ཡིན་ན། དང་པོ་དེ་ཡིན་ན། ཨ་ནི་སོ་སོ་གི་དཔེར་ན་དབུགས་འབྱུང་རྔུབ་ལ་དམིགས་ནས་དྲན་པ་ཉེར་བཞག་སྒོམ་པ་ཡིན་ན་ཡང་འདྲ། ཡང་མིན་ན་ད་གིན་ཞུས་པ་ནང་བཞིན་བྱས་ནས་རེད་བ། སོ་སོའི་གི་འདོད་པ་ཡོད་པའི་དམིགས་པ་གང་འདྲ་ཅིག་ལ་དམིགས་ནས་དྲན་པ་ཉེར་བཞག་སྒོམ་དེ་ལ་འགྲིག་གི་རེད་མ་གཏོགས། དེ་མ་གཏོགས་སེམས་རྩེ་གཅིག་པའི་དྲན་པ་ཉེར་བཞག་སྒོམ་ནས་འགྲིག་གི་རེད་མ་གཏོགས། དེ་མ་གཏོགས་དེ་ལས་གཞན་པའི་ཆ་རྐྱེན་གང་ཡང་དགོས་ཀྱི་མ་རེད། ཏོག་ཙམ་ཅིག་ཨ་ནི་ངའི་སེམས་པ་དེ་སེམས་དམིགས་པའི་ཐོག་ལ་བརྟན་པོ་གནས་ཡ་དེ་ཏོག་ཙམ་ཅིག་ཡར་རྒྱས་འགྲོ་ན་སྙམ་པའི་རེ་བ་བྱེད་མཁན་ཅིག་ཡིན་ན། ད་དེའི་གོང་ལ་ད་དུང་འཐད་པ་ང་ཚོ་ག་རེ་ཟེར་དགོས་རེད། ཆ་རྐྱེན་འདྲ་པོ་ཁ་ཤས་ཅིག་ཚང་། ག་རེ་ཟེར་དགོས་རེད། དང་པོ་དེ་ཡིན་ན། དཔེར་ན་ད་ཉིན་རེ་བཞིན་དུ་སོ་སོའི་སེམས་འཁྲུལ་པ་དེ་མར་ཨ་ནི་བཅག་ཡག་གི་ཐབས་ཤེས། དེ་འདྲའི་རང་བསམ་བློ་བཏང་མཁན་ཅིག་ཡིན་ན། ཨ་ནི་ང་ཚོ་དབུགས་འབྱུང་ཟེར་ཡག་འདྲ་པོ་དེ་འདྲས་དང་། ཡང་མིན་ན་རིགས་གཅིག་ད་ག་རེ་ལ་དགའ་པོ་བྱེད་དགོས་རེད་ཟེར་དུས་སྐབས་ལ་གང་ཡང་ཡིད་ལ་མ་བྱེད་པ་བྱས་ནས་སེམས་པ་དཔེ་སྟོང་ལྷུང་ལྷུང་བཞག་ཅིག་ཡོད་རེད་པ། སྟོང་སང་ལ་བཞག་དེ་དགའ་པོ་བྱེད་དགོས་རེད། དེ་འདྲ་བྱས་ན་འགྲིག་གི་རེད། དེ་འདྲ་བྱས་ན་མ་འགྲིག་པ་ཡོད་མ་རེད། དེ་དཔེ་མི་སྲིད་པ་ཡག་པོ་ཡོད་རེད། ཨ་ནི་སོ་སོའི་སེམས་པ་དེ་ག་རེ་ཟེར་དགོས་རེད། འདུ་འཛི་གི་བྱ་བའི་ཕྱོགས་ལ་ཕར་མི་འཕྲོ་བ་བྱས་ནས་ཨ་ནི་སེམས་པ་དེ་བཀག་པ་ཡིན་ན། ཨ་ནི་དེའི་ཐོག་ནས་སེམས་པ་གཏད་ས་གཏད་འཇོག་གི་ཐོག་ནས་ཞི་བ་གནས་པ་ལ་ཁྱད་པར་ཡོད་རེད། དེ་གཅིག་རེད། ཨ་ནི་དེ་གཅིག་རེད། ད་ཁྱོད་རང་གིས་གལ་སྲིད་ཨ་ནི་དྲན་པ་ཉེར་བཞག་སྒོམ་དེ་ཏོག་ཙམ་ཅིག་སེམས་དམིགས་པའི་ཐོག་ལ་བརྟན་པོ་གནས་ཡ་དེ་ཡར་རྒྱས་ཏོག་ཙམ་འགྲོ་དགོས་ཀྱི་ཡོད་ན། ཡར་རྒྱས་ཏོག་ཙམ་འགྲོ་དགོས་ཀྱི་ཡོད་ན། ཡར་རྒྱས་ཏོག་ཙམ་འགྲོ་དགོས་ཀྱི་ཡོད་ན། ཨ་ནི་ང་རང་ཚོ་ག་འདྲས་བརྩི་དགོས་རེད་ཟེར་ན། དབུགས་འབྱུང་རྔུབ་ཟེར་ཡ་དེ་ཨ་ནི་ཁོ་བར་མཚམས་ལ་གི་ཨ་ནི་ང་ཚོ་སེམས་པ་དེ་དམིགས་པའི་ཐོག་ལ་ཚུར་བཞག་ཡ་གི་ཐབས་ཤེས་ཀྱི་བཟོ་འདྲ་པོ་ཅིག་ལ་བརྩི་གི་ཡོད་རེད་མ་གཏོགས། དེ་ཨ་ནི་སེམས་དམིགས་པའི་ཐོག་ལ་བརྟན་པོ་ག་རེ་ཟེར་དགོས་རེད། གནས་ཡ་གི་པའི་ཐབས་ངོ་མ་དེ་ལ་བརྩི་གི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། དྲན་པ་ཉེར་བཞག་སྒོམ་ཟེར་ཡ་དེ་སེམས་དམིགས་གཏད་ཀྱི་ཐོག་ལ་བརྟན་པོ་གནས་དགོས་དུས་སྐབས་ལ། ང་ཚོ་བསམ་བློ་བཏང་འོང་དུས་སྐབས་ལ་སེམས་དམིགས་གཏད་ཀྱི་ཐོག་ལ་བརྟན་པོ་བཞག་ཡ་དེ་གཡོ་འགུལ་མེད་མཁན་འདྲ་པོ་བརྟན་པོ་བྱས་ནས་ཡག་ག་ཡོད་རེད། དཔེར་ན་དབུགས་འབྱུང་རྔུབ་ལྟ་བུ་བྱས་ན་ཁོ་འདུག་སེ་བྱས་ནས་དབུགས་ཕར་བཏང་ཚུར་ལེན་ཡ་དེ་འགུལ་སྐྱོད་བཏང་ཡ་གཡོ་འགུལ་གྱི་རང་བཞིན་ཅིག་ཙང་ནི་དེ་ལ་དམིགས་ནས་སེམས་དམ་པོ་བརྟན་པོ་གནས་ཡ་དེ་སྒོམ་དང་པོ་བྱས་དུས་སྐབས་ལ་ཏོག་ཙམ་དཀའ་ལས། ང་ཚོ་དྲན་པ་ཉེར་བཞག་སྒོམ་མཁན་མང་ཆེ་བ་དེ་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་འཕྲད་ཀྱི་འདུག་ཟེར་ན། དཔེར་ན་ད་སོ་སོ་ཉིན་རེའི་འཚོ་བའི་ནང་ལ་དཔེར་ན། ཅིག་ཞེ་སྡང་འདྲ་པོ་ཤུགས་དྲག་པོ་ཅིག་གི་ཐོག་ནས་སེམས་པ་འཁྲུལ་བསྡད་ཡོད་ན། ཡང་ཅིག་འདོད་ཆགས་འདྲ་པོ་ཤུགས་ཆེན་པོ་ཅིག་གི་ཐོག་ནས་སེམས་པ་འཁྲུལ་བསྡད་ཡོད་ན། ད་ཉོན་མོངས་གང་ཤུགས་ཆེན་པོ་ཡོད་པ་དེ་གི་སེམས་པ་འཁྲུལ་བསྡད་ཡོད་ན། སེམས་པ་དེ་ལ་བཅུག་ནས་ཁ་ཅིག་ནས་དྲན་མ་ཐུབ་པ་བྱས། དེའི་ཤུགས་ལ་བསམ་བློ་བཏང་ཡ་དེ་བློས་གཏོང་མ་ཐུབ་པ་བྱས། ག་དུས་ཡིན་ན་དེའི་མགོ་ལ་ཕར་སེམས་པ་འཕྲོ་འགྲོ་ཡ་མ་གཏོགས་ཅིག་གིས། ཨ་ནི་ལུས་པོ་དེ་སྒོམ་རྒྱག་ས་གི་ས་ཆ་དེ་ལ་བསྡད་ཡོད་ན་ཡང་དམིགས་པའི་ཐོག་ལ་གནས་མ་ཐུབ་པ་དེ་ལ་དཀའ་ངལ་ཅིག་ཡོད་རེད། ད་དེ་འདྲའི་འཕྲད་པའི་གནས་སྐབས་དེ་ལ་ཨ་ནི་ཁྱོད་རང་གིས་དམིགས་པ་ཕ་གི་ག་རེ་ཟེར་དགོས་རེད། ཆགས་པ་དང་སྡང་བ་སྐྱེ་སའི་གི་ཡུལ་དེ་ཕར་བཞག་ནས། སོ་སོའི་གི་དམིགས་པ་བཟང་པོ་ཅིག་གི་ཐོག་ལ་ཚུར་གནས་ཡ་དེ་དང་པོ་དེ་བསམ་བློ་དེ་བཏང་རྒྱུ་ཡོད་མ་རེད། དང་པོ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། དེ་བར་མཚམས་ལ་དེ་ལ་དབུགས་འབྱུང་རྔུབ་དྲན་ཡ་དེ་ལ་བསམ་བློ་བཏང་དགོས་རེད། དབུགས་འབྱུང་རྔུབ་དྲན་ཡ་དེ་ང་ཚོ་ལས་སླ་པོ་ཡོད་རེད། སོ་སོའི་གི་དབུགས་འབྱུང་རྔུབ་དེ་ལ་ད་ཅི་ང་ཚོ་ནང་པའི་གཞུང་ནས་བཤད་པ་ཡིན་ན་དཔེ་ཉམས་ལེན་གྱི་རིམ་པ་ཚད་མཐོན་པོ་དེ་འདྲ་ལ་སྦྱར་རྒྱུ་ཡོད་རེད། ང་ཚོ་སྤྱིར་བཏང་གི་དབུགས་འབྱུང་རྔུབ་བསམ་བློ་བཏང་དུས་སྐབས་ལ་ང་ཚོ་དབུགས་དེ་སྣ་བུག་གཡས་པ་ནས་ཕར་བཏང་། གཡོན་མ་ནས་ཚུར་རྔུབ། ཡང་གཡས་པ་ནས་ཕར་བཏང་། གཡོན་མ་ནས་ཚུར་རྔུབ། དེ་འདྲ་བྱས་ནས་དབུགས་ལ་བསམ་བློ་བཏང་ནས་གྲངས་ཀ་རྒྱག་པ་ཡིན་ན་དེ་གི་ག་རེ་བཀག་འགྲོ་གི་རེད་ཟེར་ན། ཕ་གི་ཞེན་ཆགས་དང་སྡང་བ་སྐྱེ་ས་གི་སེམས་པ་འཁྲུལ་བསྡད་ས་གི་ཡུལ་བསམ་བློ་འཁོར་ཡ་དེ་བཀག་འགྲོ་གི་འདུག་ཨ། དཔེར་ན་དཔེ་གཅིག་ག་རེ་བཞག་ཡོད་རེད་ཟེར་ན། དྲན་པ་ཉེར་བཞག་སྒོམ་ཁྲིད་དུ་སོང་ན་དཔེ་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན་ང་ཚོ་ཨོ་འདི་བསམ་བློ་བཏང་དགོས་ཟེར་བ། དཔེར་ན་གནམ་གཤིས་གྲང་མོ་ཡོད་ས་གཅིག་ལ་ཟེར། ཨ་ནི་ཉལ་ས་འདྲ་དེ་གཅིག་མ་གཏོགས་མེད་པ་བྱས་རེད་བ། ཉལ་ས་གྲུང་པོ་གཅིག་མ་གཏོགས་མེད་པ་བྱས། མ་ཉལ་ས་གི་ཉལ་ས་དེ་གཅིག་མ་གཏོགས་མེད་པ་བྱས། ཨ་ནི་མི་གཅིག་གྲང་མོ་ཆགས་ནས་ཁོ་ཕ་གི་ཉལ་དགོས་ཀྱི་ཡོད་ན། ཁྱོད་རང་ཡར་ལངས། ཨ་ནི་ང་དེ་ན་ཉལ་དགོས་ཀྱི་ཡོད་ཟེར་ན་ཁོ་ལངས་རོགས་བྱེད་ཀྱི་མ་རེད་བ། ད་ཁོ་ལ་ཐབས་ཤེས་གཅིག་ག་རེ་ཡོད་རེད་ཟེར་ན། དེ་གི་གང་ཟག་དང་པོ་དེ་གི་ཕྱི་རོལ་དེ་ལྟད་མོ་ཆེན་པོ་ཞེ་པོ་ཞིག་འདུག་ལྟད་མོ་ཡ་མཚན་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཟེར་ལབ་པ་ཡིན་ན། ཨ་ནི་ཕ་གི་ཉལ་བསྡད་མཁན་དེ་ཕ་གི་ལངས་ནས་ཕ་གི་ལྟད་མོ་ལྟ་སར་འགྲོ་བའི་དེ་ག་ལ་ཨ་ནི་སོ་སོ་དེ་གི་ག་རེ་ཟེར་དགོས་རེད། ཉལ་ས་དེ་ནང་ཕར་འཛུལ་ནས་ཉལ་ཆོག་གི་རེད་ཟེར་དཔེ་དེ་འདྲ་འདྲ་བོ་བཞག་ཡོད་རེད་ད། དེ་ཡིན་དུས་དེ་དོན་དག་དེ་ག་རེ་བསྟན་དགོས་རེད་ཟེར་ན། ང་རང་ཚོ་དམིགས་པ་ཞེན་ཆགས་དང་ཆགས་པ་དང་སྡང་བ་སྐྱེ་ས་གི་ཡུལ་དེ་ལང་ཚོ་ཁོ་རང་དཔེ་དེ་བཙན་པོ་དབང་ཡོད་བྱས་ནས་ཕར་བཀག་ནས་དམིགས་པ་དགེ་བའི་དམིགས་པ་ཅིག་ལ་ཚུར་བཞག་པ་དེ་དཔེ་མི་སྲིད་པ་དཀའ་ལས་ཁག་པོ་ཡོད་རེད། དེ་དེ་འདྲ་ཡིན་ཙང་ནི་དེ་བར་མཚམས་ལ་དེ་ལ་ང་ཚོ་དྲན་པ་ཉེར་བཞག་དང་དབུགས་འབྱུང་རྔུབ་སྒོམ་ཡ་དེ་འདྲ་བྱས་པ་ཡིན་ན། དབུགས་འབྱུང་རྔུབ་དྲན་ནས་དེ་ལ་དམིགས་པ་ལ་བསམ་བློ་བཏང་པ་ཡིན་ན། སེམས་དེ་བར་མཚམས་ལ་ལུང་མ་བསྟན་གྱི་བྱ་བ་ཅིག་ལ་གནས་ཡ་དེ་ལ་དེ་ཡོད་རེད། ལས་སླ་པོ་ཡོད་དོ། སྟབས་བདེ་བོ་ཡོད་རེད། ཨ་ནི་ང་ཚོ་དམིགས་པ་བརྗེ་པོ་ལོག་ན་འགྲིག་གི་རེད། དེ་རིང་བསམ་བློ་གཞན་པ་ཞིག་བཏང་། སང་ཉིན་བསམ་བློ་གཞན་པ་ཞིག་བཏང་ན་མ་འགྲིག་པ་ཡོད་མ་རེད། ཨ་ནི་ཡང་སྒོམ་དེ་ཏོག་ཙམ་ཅིག་ཡར་རྒྱས་འགྲོ་ཡ་གི་རེ་བ་ཡོད་མཁན་ཡིན་ན་མཉམ་དུ་རེད་བ། ཨ་ནི་ཡག་ཤོས་བྱས་པ་ཡིན་ན། ཨ་ནི་དང་པོ་ཉིད་ནས་སོ་སོའི་དམིགས་པ་གཅིག་ལ་གཏན་འཁེལ་ཡག་པོ་བྱས་དེ་བརྗེ་པོ་མ་ལོག་ན་ཡག་གི་ཡོད་རེད། དེ་དམིགས་པའི་ཆ་ནས་དེ་འདྲ་རེད། ཡང་ང་ཚོ་མཚམས་མཚམས་ལ་དེ་འདྲ་ཡོང་གི་འདུག་ཨ་ནི་མཚམས་མཚམས་ལ་ང་ཚོ་ཡང་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་སོ་སོའི་དམིགས་པ་དེ་ཏོག་ཙམ་ཅིག་ཁོ་ག་རེ་ཟེར་དགོས་རེད། ཁོང་དུ་མ་དཔེ་ནག་ཁུང་འདྲ་བོ་དེ་འདྲ་མ་ཡིན་པ་འོད་ཀྱི་རང་བཞིན་འདྲ་བོ་ཡིན་དེ་ངས་དེ་གཙང་མ་ཡོད་ན། རྗེས་མ་ཡར་རྒྱས་འགྲོ་ཡ་བསམ་བློ་ཡོད་མཁན་ཡིན་ན་དེ་ཡག་གི་ཡོད་རེད། ང་ཚོ་ག་རེ་ཡིན་ན་ནག་ཁུང་དང་དེ་འདྲས་དང་ནག་པོ་འདྲ་བོ་ཁ་མདོག་ནག་པོ་འདྲ་བོ་དེ་འདྲས་དང་། དེ་འདྲས་ཡིན་ན་ཁོ་དམིགས་གཏད་བཞག་ཐོག་ཁོ་རང་གི་ཐོག་ནས་སེམས་པ་མར་ལང་ཚོ་དཔེ་དུ་ཐོན་དགོས་ཡ། དེ་འདྲས་མ་ཡོང་ལ་ཁྱད་པར་ཡོད་རེད། དེ་གཅིག་རེད། ཨ་ནི་ཞུ་ཡ་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། ད་སྒོམ་ཡག་གི་དུས་ཚོད་ཅིག་ཡོད་རེད་བ། དེ་སྲིད་དེ་ངས་དེ་སྲིད་དེ་ནོར་འཇིག་བཏང་དང་དེ་འདྲ་གསུང་གི་ཡོད་རེད་བ། ཞོགས་ཀས་སྒོམ་ཐུབ་ན་དཔེ་ཡག་པོ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཞོགས་ཀས་དེ་ང་ཚོ་ཉི་མ་དེ་གི་འགོ་བཙུགས་ཡ་དེ་རེད་བ། ཞོགས་ཀས་ཁོ་རང་ནི་ཨ་ནི་སོ་སོའི་གི་སེམས་ཁོང་དེ་ཏོག་ཙམ་ཅིག་ཡག་པོ་ཅིག་ཡོད་ན། སྐྱིད་པོ་འདྲ་བོ་ཅིག་ཡོད་ན། དེ་གི་ཤུགས་འདྲ་བོ་དེ་སེམས་ཞི་བ་འདྲ་བོ་ཅིག་ཡོད་ན་དེ་གི་ཤུགས་འདྲ་བོ་དེ་ཉི་མ་གཅིག་བསྡད་གི་རེད། ཉི་མ་གཅིག་བསྡད་གི་རེད། དེ་གནད་འགག་ཅིག་རེད། ཨ་ནི་རྣམ་པ་ཚོ་མང་ཆེ་བ་གལ་སྲིད་གྲོང་ཁྱེར་ནང་བསྡད་མཁན་དེ་འདྲ་ཡིན་ན། ཨ་ནི་ཅིག་སྒོམ་རྒྱག་དུས་སྐབས་ལ་ཞོགས་ཀས་སྔ་པོ། ཆུ་ཚོད་7་པ་8་པ་6་པ་དུ་བ། ཏི་ས་ཏིང་འཇུག་གི་ཐོག་ནས་ཡང་ཁོར་ཡུག་ཏོག་ཙམ་ཅིག་མོ་ཊ་གི་སྒྲ་དང་དེ་འདྲ་ཉུང་བ་ཡོད་རེད་བ། ཁོར་ཡུག་ཏོག་ཙམ་ཅིག་ཁོ་འཇམ་པོ་དང་དེ་འདྲ་ཡིན་དུས་ཙང་ནི། སྒོམ་རྒྱག་ཡ་དེ་སྲིད་དེ་ཡག་ཤོས་དེ་ཞོགས་ཀས་ཆགས་བསྡད་ཡོད་རེད། དེ་བྱས་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ངས་བྱས་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ན། འགོ་བཙུགས་དུས་ནས་ད་ཉིན་རེ་གི་བྱ་བའི་འགོ་དེ་ཞོགས་ཀས་ནས་བཙུགས་ཡོང་དུས་སྐབས་ལ། ད་ཞོགས་ཀས་ནས་ཏོག་ཙམ་ཅིག་སོ་སོའི་གི་ག་རེ་ཟེར་དེ། ཁམས་དེ་ཡག་པོ་ཡོད་ན། དེ་ཨི་མོ་ཤན་དེ་ཡག་པོ་ཡོད་ན། དེ་གི་ཤུགས་འདྲ་དེ་ཚེ་ག་ཚོད་རིག་པ་ཡིན་ནའི་སྐར་མ་15། དེ་ག་ཙམ་མ་གཏོགས་དང་པོ་མ་བྱས་ན་ཡག་ག་ཡོད་རེད། ཨ་ནི་དེའི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་ད་མི་མང་ཆེ་བ་དེ་ལ་བྱ་བ་འདི་དང་པོ་འགོ་བཙུགས་དུས་སྐབས་ལ། དུས་ཚོད་རིང་པོ་བཏང་ཡག་གི་དེ་བསམ་བློ་དེ་ཡོད་རེད། ཡིན་ན་ཡང་དུས་ཚོད་རིང་པོ་བཏང་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། སོ་སོའི་སེམས་ཀྱི་ནང་ལ་ག་རེ་ཟེར་དགོས་རེད། ཅིག་འདི་ཡོད་རེད་ད། ཅིག་སྒོམ་རྒྱག་དགོས་དུས་སྐབས་ལ་སེམས་ཀྱི་ནང་ལ་དཀའ་ངལ་འཕྲད་ཡག་དང་ཡང་དུས་ཚོད་རིང་དྲགས་པ་ཡིན་ན། ཨ་ནི་སང་ཉིན་གནངས་ཉིན་ང་ཚོ་སྒོམ་དུས་སྐབས་ལ་ནི་སྒོམ་མ་བདེ་ཡག་གི་དེ་སླེབས་ཀྱི་རེད། དཔེར་ན་ང་ཚོ་ཁ་ལག་ཟ་ཡག་དེ་གཅིག་པ་རེད། ཁ་ལག་ཟ་དུས་སྐབས་ལ་ཁ་ལག་ཉུང་ཉུང་ཅིག་ད་དུང་ཏོག་ཙམ་ཅིག་ཡོད་ན་ཡང་ཟ་ཡག་གི་འདོད་པ་ཡོད་སོང་སོང་འདྲ་བོ་ཅིག་བཞག་ཐུབ་པ་ཡིན་ན། ཨ་ནི་དེ་རིང་ཁ་ལག་ཞིམ་པོ་ཞེ་པོ་ཅིག་ཡོད་པ་ཡིན་ན་དཔེ་ད་རྒྱགས་ཚད་དཔེ་ད་གྲོད་ཁོག་ད་ལྟ་རྒྱགས་བསྡད་མཁན་ཅིག་ཟ་བ་ཡིན་ན། སང་ཉིན་གནངས་ཉིན་དེ་ཁ་ལག་དེ་བསམ་བློ་བཏང་འོང་དུས་ནི་ཁོ་ཉི་མ་ཁ་ཤས་ཟ་འདོད་མེད་ཡག་གི་དེ་འདྲའི་གི་གདོང་ཁ་དེ་སླེབས་ཀྱི་རེད་བ། དེ་ཡིན་དུས་ཐུང་ཐུང་བྱེད་དགོས་རེད། དེ་ཡང་མཚམས་བཞག་དུས། ད་ང་དཀའ་ལས་ཁག་སོང་། ཨ་ནི་སྒོམ་དེ་རྒྱག་སྙིང་འདོད་ཀྱི་མི་འདུག་ཟེར་ཡ་དེ་འདྲའི་ཅིག་གི་བར་དུ་སླེབས་འོང་དུས་མཚམས་བཞག་ཡ་ཡོད་མ་རེད། ག་རེ་ཟེར་ན། ད་དུང་མུ་མཐུད་ནས་ང་རྒྱག་ཡག་གི་འདོད་པ་ཡོད། ད་དུང་དཔེ་ད་སྐར་མ་ཁ་ཤས་ཅིག་སྐར་མ་10་15་ཅིག་ངས་རྒྱག་ན་རྒྱག་ཐུབ་ས་རེད་སོང་འདྲ་བོ་དེ་འདྲའི་ཅིག་ལ་རྐང་བཙུགས་ནས་མཚམས་བཅད་ནས་བཞག་ཐུབ་པ་ཡིན་ན། ཨ་ནི་སང་ཉིན་དཔེ་ད་ག་རེ་ཟེར་དགོས་རེད། བྱ་བ་དེ་ལ་འཇུ་ཡག་གི་དཔེ་སོ་སོའི་སྤྲོ་བ་དང་དགའ་བ་དེ་ཤུགས་ཆེན་པོ་སླེབས་ཀྱི་རེད།